ལྟ་མཁན་རྣམ་པ་བདེ་མོ་ཡིན་ན། དུས་ཀྱི་གླེང་མོལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ལེ་ཚན་ཡིན་གྱི་ན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རྩེ་ཁོག་རྫོང་དུ་ཕར་ཁྲིད་བྱེད་གི་ཡོད། བརྗོད་གཞི་ཡིན་གྱི་ན། གཏམ་དཔེ་དང་འབྲེལ་བའི་གླེང་མོལ་ཞེས་པ་འདི་གཏན་འཁེལ་བསྡད་དང་། འདིའི་ཕྱོགས་གཉིས་ཀྱི་ཁ་བརྡ་ཟིག་ཡེད་རྒྱུ་ཡིན། རེད་ལ་རེད་ལ། ཅི་བྱ་ཅི། རེད། ཐོག་མར་ཁྱོད་རང་གི་རྒྱ་ཆེའི་ལྟ་མཁན་རྣམ་པ་མཚམས་སྦྱོར་རགས་བསྡུས་ཟིག་ཅིག་མི་ཡེད། ཡ། ལགས་སོ། ང་རྩེ་ཁོག་རྫོང་ཉིན་ཞིག་ཤང་རོང་བོ་སྡེ་བ་གི་ཐེ་ཀེ་ཚོ་བ་ནས་སྐྱེས་ནི་མི་ཟིག་ཡིན། ལོ་74། ཁྱེད་སྐད་སེང་གི་མཚན། ངའི་མིང་ང་ཚེ་དཔལ་ཟེར། རེད་རེད་རེད། ད་སྐུ་ཞབས་ཚེ་དཔལ། ཁྱེད་ནམ་གི་ལོ་ནས་བུ་ལས་གཏམ་དཔེ་གི་འདིའི་བྱ་བ་ལས་ཀྱི་འགོ་བརྩམས་འདུག་རེད། ད་གཏམ་དཔེ་འདི་སོ་མ་འགོ་རྩོམ་རྒྱུ་ལ་ཀ་ནས་2009གི་ལོ། ད་འུ་ཆོ་རྩེ་ཁོག་ནང་ནས་ཡིན་གྱི་ན་ད་ད་གི་རྩེ་ཁོག་གི་སོ་ནག་གི་པད་མ་བཀྲ་ཤིས་ཟེར་གོ་ནོ་ཀ་ར་ང་གཉིས་ཀྱིས། ད་འདི་ནས་ཡིན་གྱི་ན་ད་འདི་བོད་ཀྱི་གཏམ་དཔེ་གྲབས་ཤེས་ཀྱི་གྲུ་ཆུང་ཟེར་གོ་ནོ་ཀ་ནས་འུ་དེ་ད་གཏམ་དཔེ་བཤད་རྒྱུ་འགོ་འཛུགས་ས། གཏམ་དཔེ་གྲབས་ཤེས་ཀྱི་གྲུ་ཆུང་ཀ་ཏོག་གི་ང་གཉིས་ཀྱིས་པད་མ་བཀྲ་ཤིས་ར་ང་གཉིས་ཀྱིས་ཁུར་གི་ཁོ་བྱ་ཐོག་ཏུ་ཤེས་ད་ལི་ང་གཉིས་ཡིན་གྱི་ན་ད་ལྟ་རྒྱུ་ཟིག་ད་གཏམ་དཔེ་ཏག་ཏག་གི་ལམ་ནས་བཤད་ལི་དེ་ད་དེ་ད་དེ་ཡིན་གྱི་ན་ད་འོད་དར་ཧ་ལི་དེ་ད་འུ་ཆོ་བོད་ཁམས་མ་བཅམ་ནང་ང་ཟིག་ན་ཆོག་ནོ་དེ་ཏོག་དེ་ད་གཏམ་དཔེ་གི་མགོ་ནི་རུ་དེ། དེ་དང་མགོ་དེ་བརྩམས་ནས་གཞུག་ནས་ལི་ད་དེ་ད་2014གི་ལོ་དེ་ངས་ཁེ་ཀ་ན་ད་འུ་ཆོ་ཁུལ་གཉིས་གི། ད་འུ་ཆོ་ཁུལ་གསུམ་གི་གཏམ་བཤད་གི་མར་ན་མི་36ག་ངར་གི་སྒེར་གི་དུས་ད་དེ་ད་གཏམ་དཔེ་གི་ལ་ཀ་འདི་གཏམ་དཔེ་མཚོན་འདི་ཟེར་ནོ་གི་དེ་མོ་གི་ཚོགས་འདུ་ཟིག་ཚོགས་གི། དེ་ལ་ཀ་དེ་གླེང་མོལ་ལས་དེའི་ནང་དེ་རྨང་གཞི་ན་འགྲོ་ད་ཁུལ་སོ་སོ་གི་གཟི་བརྗིད་གི་མར་ན་སྟབས་བདེ་ད་དང་ད་གཅིག་ནས་གཏམ་དཔེ་བཤད་རྒྱུ། གཉིས་ནས་ཡིན་གྱི་ན་ད་གཏམ་དཔེ་འདི་གང་ང་བཀོལ་དགོས་ནི་ན། གཏམ་དཔེ་འདི་ཡིན་གྱི་ན་ད་སྤྱི་ཚོགས་ཀྱི་སྟེང་ནུས་པ་ཆི་ཟིག་ཐོན་དགོས་ནི་ན། དེ་ལ་ཀ་དེ་ད་ང་ཆོ་གླེང་མོལ་འདྲ་འདྲ་ད་ད་དེ་ཉིན་ང་ཡིན་གྱི་ན་ད་གཏམ་དཔེ་འཚོལ་བསྡུ་གི་དུས་མིན་ཚོགས་འདུ་ཟིག་ད་དེ་དེ་མོ་ཟིག་ད་ཡིན་གྱི་ན་ད་གླེང་གཞི་དེ་མོ་ཟིག་བཞག་ད་ནི་ང་ཆོ་དེ་ལ་ཀ་དེ་བཤད། དེའི་སྒང་ད་ནི་ད་གང་རེད་ཟེར་གྱི་ན་ཆོ་མགོན་ཤུ་གི་གཏམ་ལན་ཚེ་རིང་ཟེར་གོ་ནོ་ད་རིགས་ཡིན་གྱི་ན་ད་ཆོ་ཞིབ་ས་ཞིང་གི་ཞིང་ཐང་ཡིན་ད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 ོ་གུ་ད་ར་མགོ་ལོག་གི་ད་ད་རེད་ཡིན་གྱི་ན་ད་ནང་ནང་གཏམ་བཤད་ཨང་དང་པོ་ལོངས་ནོ་གི་ར་ཡ་ཅོ་རེ་ཟེར་གོ་ནོ་ག་ནི་ད་ཞིག་འདུག་བ་གི་ད། སྔོན་གྱི་གཏམ་དཔེ་དེ་དག་གོ་དུས་ད་བ་གི་བརྒྱུད་རིམ་ར་ལོ་རྒྱུས་དེ་འདྲ་ནི་ད་གཏམ་མང་ང་བཤད་དུས་ད་དང་ད་ཞིག་མང་ཚོགས་པ་ཡིད་ཚིམ་ནི་གི་གཏམ་དཔེ་དེ་མོ་བཤད་ད། དེ་འདྲ་ཞིང་ཆེན་རིམ་པ་ར་རྫོང་རིམ་པ་གི་རྒྱབ་སྐྱོར་ཡོད་ད་དང་ཚོགས་གནས་ར་ཡོད། དེ་འདྲ་ནི་ད་མི་སྒེར་གི་ད་འདི་ད་རེ་ཡིན་ན་ཚོགས་གནས་ར་འདི་ད་རེ་ཡིན་ན་ད་འུ་ཆོ་ཚོགས་གནས་དེ་གི་ཡིན་ན་ད་གཏམ་དཔེ་གི་དགོང་ཚོགས། དེ་འཕྲོ་ནས་ཡིན་ན་ད་གཏམ་དཔེ་གི་འགྲན་བསྡུར། དེ་འཕྲོ་ནས་ཡིན་ན་ད་གཏམ་དཔེ་གི་བགྲོ་གླེང་འདི་མོ་ཡིན་ན་ད་རིགས་མི་འདྲ་དག་གི་ད་ཁ་སང་ཡིན་ན་ད་སྐབས་བཞི་བ་ཚོགས་ནོ་འདི་ར་ཧ་ར་ས་ར་ཡིན་ན་ད་གཏམ་དཔེ་འདི་དག་འདི་ཡིན་ན་ད་འོར་མ་10ནི་མོ་ད་ཚོགས་དང་། འདི་དང་ན་གཏམ་དཔེ་གི་ལ་ཀ་ནས་རྩེ་ཁོག་ལ་མཚོན་ནས་ཡོད་ཀྱི་ན་རྩེ་ཁོག་རྫོང་རྫོང་མཚོན་ཡོད་ཀྱི་ན་ད་གཏམ་དཔེ་འདི་ཡིན་ན་ད་ཆི་ཆི་ཟེར་དགོས་ནི་ད་འདི་རྒྱུན་འཛིན་ནས་བཅུ་ར་གཏམ་དཔེ་འདི་ལ་ཀ་ནས་སྤྲོ་བ་ཡོད་ནོ་ལ་ཀ་ནས། ད་ཁུལ་རིམ་པ་ནས་ཡོད་ལི་ད་ལི་ཡིན་ན་ད་འདི་རྫོང་རིམ་པ་ནས་ཡོད་ལི་ད་ལི་ད་ཐ་ན་སྡེ་བ་རིམ་པ་ནས་ཡོད་ལི་ད་སློབ་གྲྭ་གི་ནང་ཐུར་ན་ཡོད་ལི་ད་ལི་སློབ་ཆུང་སློབ་མ་ར་ཀ་ནས་ཡོད་ལི་ད་ལི་གཏམ་དཔེ་འདི་ལ་ཀ་འདི་ད་སྦྱོང་བ་ཡེད་གོ་ནི་འདི་ལ་ཀ་འདི་འབད་བརྩོན་ཡེད་གོ་ནི་ད་དེ་མོ་ཟེར། དེ་དང་ན་འདིའི་མགོ་འདྲ་འདྲ་རྩོམ་ནི་ད་གང་རེད་ཟེར་ན་ད་ད་རྒད་པོ་དེ་ར་ང་གཉིས་མགོ་འདྲ་འདྲ་རྩོམ་མི་ད་ཉི་མ་ར་གཏམ་དཔེ་གི་གཏམ་དཔེ་དྲན་སྐུལ་གི་གྲུ་ཆུང་ཡོད་དྲ་དོན་དམ་པའི་ཡིན་ན་ད་ད་དྲན་སྐུལ་གི་གྲུ་ཆུང་ག་ར་ཟིག་སོང་ནོ་རྒྱུ་མཚན་ནི་དེ་མོ་གི་ཡ། འཚོ་བ་ནི་གཏམ་དཔེ་གི་བང་མཛོད་ཡིན་ཟེར་འདི་མོ་སྐད་ཆ་བཤད་ནི་ཡོད་ཀ། རེད། ཁྱེད་སྐད་ཆ་འདི་ཆི་ཟིག་ཡིན་འགྲེལ་བཤད་རྒྱག་གི། ད་འཚོ་བ་ནི་གཏམ་དཔེ་གི་བང་མཛོད་ཡིན་ཟེར་བཏང་ན་ད་འདི་གང་རེད་ཟེར་ན། གཏམ་དཔེ་འདི་འཚོ་བ་ར་གནས་ཚུལ་དངོས་དེ་དག་ལས་བྱུང་གོ་ཐུབ་གི་ད། གཏམ་དཔེ་འདི་འགྲོ་གི་འདུག་ད་འདི་འཚོ་བ་ནི་གཏམ་དཔེ་གི་བང་མཛོད་ཡིན་ཟེར་གོ། ཁྱོད་སྤྱི་ཚོགས་ཀྱི་ལག་ལེན་འདི་ར་འགྱུར་ལྡོག་འདུག་ཉམས་མྱོང་འདུག་དེའི་ནང་ནས་ཡིན་ན་ད་གནས་ཚུལ་དེ་འདུག་རིམ་པས་རིམ་པ་ཅིག་བལྟས་མ་འོང་ན་ཁྱོད་གཏམ་དཔེ་དེ་ཡོང་རྒྱུ་གི་ཁུངས་མེད་གི། དཔེ་དང་དཔེ་ཅན་ཟིག་གི་ལ་མ་ད་གང་རེད་ཟེར་ན་ཚིག་སྦྱོར་ཚུལ་ལ་མཐུན་པ་བཞག་བཏང་ན་དེ་ཉིད་ང་ད་གཏམ་དཔེ་ཟེར་གྱི་རེད། དཔེ་དང་དཔེ་ཅན་ཟིག་མེད་སོང་ན་ཁྱོད་གཏམ་དཔེ་དེ་ཡོང་ཁུངས་མེད་གི། ད་དཔེ་དུ་བཞག་ན་ཡིན་ན་དེ་རིང་དོན་དག་ད་ཅིག་ཐུག་སོང་ནས་ཡིན་ན་ར་ད་དོན་དག་དེ་བརྟེན་ནས་ད་ལས་གཏམ་ཟིག་བཤད་དགོས། དོན་དག་དེ་བརྟེན་ད་ད་དེ་ཧོ་རྒྱུ་ཟིག་ཡིན་ན་བྱེད་དགོས། མོ་རྒྱུ་ཟིག་ཡིན་ན་བྱེད་དགོས། ཧོ་རྒྱུ་ཟིག་ཡིན་ན་དེ་གྱོད་ཟིག་བཤད་དགོས་ནས་ཡིན་ན་ར་ཁྱེད་གཉིས་བར་གྱི་གྱོད་འདི་ཧོ་རྒྱུ་ཕ་བོང་དགོས་རྒྱུ་མེད་འདུག་རེད། མོ་རྒྱུ་ཕྱི་ཁ་རུ་རྒྱུ་མེད་འདུག་ཡིན་ན་གྱོད་དེ་ལ་ཀ་དེ་འགྲིག་ནི་རེད། དེ་ད་དཔེ་དེ་བརྟེན་ནས་འདི་ལ་བཤད་དགོས་འདུག་ད་འཚོ་བ་དངོས་དེ་ད་གཏམ་དཔེ་གི་འབྱུང་ཁུངས་གི་ལོག་སོང་། དེ་འགྲོ་ནས་ཡིན་ན་ད་འུ་ཚོ་རྒྱལ་ཁབ་ཀྱི་ཁྲིམས་ཟེར་གོ་ནོ་འདི་ཡང་རྒྱུ་ཡོད་ནི་རེད། རྒྱལ་ཁབ་ཀྱི་ཁྲིམས་འདི་ང་ནས་ཡིན་ན་མི་ཚང་མ་འདྲ་མཉམ་ཡིན་ནི་རེད། དེ་དེ་བཤད་གཏོང་གྱི་ན་དེ་དཔེ་ར་དཔེ་ཡི་སྐབས་བཤད་ར་ལོན་ཟིག་དེ་དགོས་ཀྱི་ན། ད་རྒྱལ་པོའི་ཁྲིམས་མ་ཡང་རྒྱུ་ཡོད་ནི་མ་རེད། གཤིན་རྗེའི་ཁྲིམས་མ་ཡང་དོག་ནི་མ་རེད། དེ་བཞིན་གཏོང་ན་ད་དཔེ་བཞག་ན་ཡིན་ན་ད་ཁུར་གིས་ང་ཟེར་ར་བྲིས་ནོ་དེ་འཚོ་བ་དངོས་རེད། ཁུར་གིས་ཡིན་ན་ད་ཅིག་བྲིས་བཏང་ནི་ང་དེ་ཕྱིར་ར་ལོན་བཏབ་བཏང་ན་གཏམ་དཔེ་དེ་ལོན་བཏབ་བཏང་ནི་རེད། དེའི་ལྟ་གོ་ད་གང་ཡིན་ཟེར་ཡང་ད་འཚོ་བ་དངོས་འདི་གཏམ་དཔེ་གི་བང་མཛོད་ཡིན་ཟེར་གོ་ནི་ད་དཔེ་ལྟོས་གི་ལྟོས་གི་ཡིན་གྱི་ན་ད་གཏམ་ཡོང་རྒྱུ་མིན་ནི་བར་གི་གཞན་པ་གཏམ་དཔེ་དེ་ཡོང་ས་དེ་ཁུར་རེ་བར་གི་གཞན་པ་དེ་ཡོད་ནི་མ་རེད། དཔེ་ཟིག་བཞག་ན་ཡིན་གྱི་ན་ད་མྱི་གཉིས་ཀྱི་འཁོན་འདྲི་རྒྱག་གོ་གི་ནང་ན་རྒད་པོ་ལོ་ལོན་ཟིག་ཡོད་གི། ད་བཤད་ས་མི་འཇུག་གི། ང་སོང་ངས་ཁ་ལ་སློབ་གསོ་ཟིག་ལ་ཨ་རོ་རྒད་པོ་ལོ་ལོ་ཁྱོད་དེ་ཅིག་མ་ཡིན། ད་ཁྱོད་ཡིན་གྱི་ན་ལོ་70 80ནང་ཡིན་གྱི་ན་ད་རྒད་པོའི་མདུང་རྟ་བཟུང་བའི་དམག་མགོ་བཅངས་ནི་ར་བཅངས་ན་བུ་ལྟར་རྒྱུག་གི་སྲོག་དེར་ཡིན་གྱི་ནི་རྒད་མོའི་ཧུར་རྡབ་བཟུང་ར་མདའ་བསྐོར་ན་ནམ་མ་ཟླ་གི་སྔར་གྱི་ཡིན་ནི་རེད། ད་ལས་ཁ་ལ་སློབ་གསོ་ཟིག་བཏང་ན་རྒད་པོ་དེ་ད་རུང་ལོག་མི་ཆོག་ན་གང་རེད་ཟེར་ན་ད་ང་གཏམ་དཔེ་དེ་ཆི་བཤད་ན་ཆོག་ནི་རེད་ཟེར་ན། ཁྱོད་མྱི་ལོ་ལོན་གཉའ་ལུས་སྐྱེ་རྒྱུ་དུ་རེད། ད་ལོ་ལོན་བླ་མ་འབུལ་རྒྱུ་དེ་རེད་ཟེར་བཏང་ན་ད་གང་རེད་ཟེར་གྱི་ན་རྒད་པོ་དེ་ད་འཚོ་བ་དངོས་ཀྱི་ཐོག་གི་ཁུར་གི་དེ་རིང་ལག་ལེན་གྱི་ཁྲོད་ནས་ད་སྤྱི་ཚོགས་ཀྱི་འཚོ་བའི་ནང་ནས་ཡར་ར་ཡོང་ནི་གི་ལ་ཁ་ནས་ད་ང་ཕྱིར་ར་ཡིན་གྱི་ན་ད་དཔེ་དེ་བཞག་བཏང་ནི། དེ་གི་ད་གང་རེད་ན་འཚོ་བ་འདི་ཡིན་གྱི་ན་ད་གང་རེད་ན་ད་གཏམ་དཔེ་གི་བང་མཛོད་ཡིན་ཟེར་གོ་ནོ་དེ་དག་གོ་དེ། སྤྱིར་མགོ་ནས་འུ་ལུ་སྣ་ནས་འུ་ལུ་གཏམ་དཔེ་འུ་ནས་དེ་མོ་ག་མ་རེད། འུ་ལུ་ཡིན་གྱི་ན་ཁ་དཔེ་ད་ཆི་རེད་ཟེར་ན་བོད་ད་རེས་གཏམ་ད་ར་ཟེར་ནས་སོར་གཅིག་ནས་གཏམ་བཤད་ལ་ཟེར་ནས་གཏམ་བཤད་ཚུལ་ཡོད་གི། ཡོད་ཀྱང་ནང་བ་རེད། གང་རེད་ཟེར་ན་དེ་ཡིན་གྱི་ན་མྱི་རིགས་ཡོད་གི་ནས་ཡིན་ན་གཏམ་དུ་བཤད་སྟངས་དེ་མོ་མ་རེད། མྱི་ཡོད་ན་ཡིན་གྱི་ན་ད་སྐད་ཆ་བཤད་མི་ཐུབ་ནི་དེ་རིགས་ད་ཡོད་གི། སྐད་ཆ་བཤད་མི་ཤེས་ནི་ཁྱོད་གཏམ་བཤད་ཁྱོད་ཟེར་གི་ར་སྐད་ཆ་བཤད་མི་ཤེས་དེ་རིགས་ཡོད་གི། དེ་རང་ད་རིམ་བཞིན་དུ་ཡིན་གྱི་ན་ད་འཚོ་བ་གི་ལག་ལེན་གི་ཁྲོད་ནས་དཔེ་བཞག་ན་ཡིན་གྱི་ན་ད་བ་ཀུ་ཙི་གེ་བི་ཅིག་ད་འཕྲོག་རྩོད་ལས་གོ་ནི་བར་གི་འགལ་བ་དེ་སེལ་རྒྱུ་ཅན་དེ་ཡིན་ན་ཆོག་གི། མྱིག་བརྡ་ཡི་ད་ལས་འགལ་བ་སེལ་གོ་ནི་རོགས་གི། ལག་བརྡ་ཡི་ད་ལས་འགལ་བ་སེལ་གོ་ནི་རོགས་གི། ཐ་མར་ངོ་མ་ད་སྐད་ཆ་དེ་བཤད་ཤེས་ཤེས་གི་ད་སྐད་ཆ་དེ་ཇེ་དགའ་གཏོང་རྒྱུ་ཆེད་དུ་སྐད་ཆ་དེ་ཇེ་བརྗིད་ནང་གཏོང་རྒྱུ་ཆེད་དུ་ད་གཏམ་དཔེ་ཁ་རེ་ཁ་རེ་ཡོང་དེ་འདྲ་ད་ཇེ་མང་ང་སོང་། དེ་འདྲ་ད་ཧྲ་པ་གཏམ་གི་གཏམ་ཟིག་ད་རེད། ད་ཆུ་བཤད་རེད། ད་ངུ་ཇེ་མང་ང་བཏང་། ཆུ་བཤད་ངུ་བཤད་ནི་ད་ག་གི་ཇེ་མང་ང་བཏང་། དེའི་རྒྱུན་འཛིན་ནི་མི་རབས་ནས་མི་རབས་བར་རྒྱུན་འཛིན་ད་དང་ད་ད་ལྟ་ད་གཏམ་དཔེ་འདི་དག་གོང་དུ་ད་ཧ་ཅང་གྲངས་ཀ་ཡང་མང་ནི་བརྗོད་གཞི་ཡང་ཡག་ནི་ཡང་སྐད་ཆ་ཡང་མདོར་བསྡུས་ཡིན་ནི་གོ་སླ་ནི། ད་ཉན་ནི་བདེ་ནི་ད་འདི་མོ་ཟིག་གི་ལོག་ནི་འདི་ད་ཐོག་མ་ནས་ལས་ཡོང་ནི་འདི་ར་མ་འདྲ་རིམ་བཞིན་དུ་ཡར་ར་ཡར་ཡོང་ནི་ད་རྒྱུ་མཚན་ནི་རེད་དང་ཟེར། རེད་རེད་རེད། མང་ཚོགས་ཀྱི་ངག་རྩོམ་རེད་ཟེར་གོ་གི། རེད། ད་འུ་ཅོ་མང་ཚོགས་ཀྱི་ཁྲོད་ན་ངག་རྩོམ་ཆེན་པོ་འདི་གི་གསུམ་ཡོད་གི་མོ། སྒྲུང་འདི་ངག་རྩོམ་ཟིག་རེད། དེ་འཕྲོ་ནས་ཡིན་ན་གླུ་འདི་ངག་རྩོམ་ཟིག་རེད། དེ་འཕྲོ་ནས་ཡིན་ན་གཏམ་འདི་ངག་རྩོམ་ཟིག་རེད། ངག་རྩོམ་ཆེན་པོ་གསུམ་པོའི་ནང་ནས་ཡིན་ན་ད་ཡར་མར་གི་དོ་གདེང་འཇོག་ཡེད་གོ་ནོ་དེ་ན་ང་འདི་གི་དེ་གདེང་འཇོག་ཡེད་མི་ཤེས་གི་ར་ཟེར་གྱི་རེད་གོ། ད། སྒྲུང་འདི་ཆི་རེད་ཟེར་ན་ད་ངག་རྩོམ་གི་ཁྲོད་ཀྱི་ད་མུ་ཏིག་རྡོག་མ་ལྟ་བུ་དེ་རེད་ཟེར། གཏམ་འདི་ངག་རྩོམ་གི་ཁྲོད་ཀྱི་ཡིན་ན་ད་མེ་ཏོག་ཆུན་པོ་ལྟ་བུ་དེ་རེད། ད་དེ་བཤད་གོ། ངག་རྩོམ་ཡིན་ནོ་ལྟ་བུ་གང་དུ་ཡིན་ན་ད་སྲིད་པ་གཏམ་གི་ཁུ་ཁོ་ཟེར་གོ་ནོ། སྲིད་པ་ཟེར་གོ་ནོ་འདི་མི་རབས་ནས་མི་རབས་བརྒྱུད་ལོང་སྲིད་པ་གཏམ་འདི་ཡིན་ནོ། འདི་ཡིན་གྱི་ན་ད་མྱི་གཅིག་གི་བསམ་ནོ་འདི་མིན་ནོ། ངག་རྒྱུན་གི་ངག་རྒྱུན་ན་རིམ་བཞིན་གི་རིམ་བཞིན་ན་ཡོང་ནོ་གི་ད་འདི་ཡིན་གྱི་ན་ད་ངག་རྩོམ་ཡིན་ནོ་དེ་མོ་གི། དེ་འདྲ་ཡིན་གྱི་ན་གཏམ་དེ་ཆི་མོ་གི་རེད་དུ་ཟེར་གྱི་ན་ད་ཁུར་གི། འདི་གཏམ་འདི་གདེང་འཇོག་འདི་ཡེད་ཀྱི་ན་ཟེར་གྱི་རེད་གོ། གཏམ་འདི་བ་གི་ཆུ་ཚད་ནི་འདི་ཆི་མོ་འདི་རེད་དུ་ཟེར་གྱི་ན། གཏམ་འདི་ཡིན་གྱི་ན་ད་འུ་ལུ་སྐད་ཆ་གི་ནང་གི་མེ་ཏོག་ལྟ་བུ་ཟིག་རེད། སྐད་ཆ་གི་ནང་གི་མེ་ཏོག་ལྟ་བུ། ཟས་གི་ནང་གི་མཆོག་གྱུར་ལོ་ནི་རྩམ་པ་རེད། སྨན་གི་ནང་ན་མཆོག་གྱུར་ལོ་ནི་དཀར་པོའི་ཆིག་ཐུབ་རེད། སྐད་ཆའི་ནང་ན་མཆོག་གྱུར་ལོ་ནི་གཏམ་དཔེ་རེད། གཏམ་དཔེ་འདི་དཔེ་བཞག་ན་གཏམ་དཔེ་འདི་འདི་མོ་འདུག་གཏམ་དཔེ་འདི་དེ་མོ་ག་ཆི་ག་ཡིན་དང་ཟེར་ན་སྐད་ཆ་འདི་ཡིན་གྱི་ན་གཏམ་དཔེ་འདི་ཡིན་གྱི་ན་ད་ཁུར་གི། ཚིག་ཉུང་ནི་དོན་འདུས་ནི་འདི་མོ་འདི་ནི་གི་ད་ཁོ་ད་སྐད་ཆའི་ནང་གི་མཆོག་གྱུར་རེད་ཟེར་དོན་འདི་རེད། སྐད་ཆའི་ནང་གི་རྒྱན་ཆ་རེད་ཟེར་དོན་ན་ར་ཁུར་གི་སྐད་ཆ་གཏམ་འདི་བཞག་ན་ད་ཡག་ནི་རེད། ད་གི་ད་སྐད་ཆའི་ནང་གི་ད་རྒྱན་ཆ་ར་རེད་ཟེར། དེ་དང་ན་དཔེ་ཟིག་བཞག་ན་ཁུར་གི་ཚིག་ཉུང་ནི་དོན་འདུས་ནོ་ལ་ཁ་ནི་ཆི་དེ་རེད་ཟེར་ན་བྱ་བ་ཀུན་ན་བཤད་པ་དང་འཇིག་རྟེན་ཁམས་མ་ལྟད་མོ་ལྟོས་ཟེར་དང་ན་སྐད་ཆ་གཉིས་རེད། སྐད་ཆ་དེ་གཉིས་ནང་ཡིན་གྱི་ན་མ་འདུས་པ་ཁུར་དར་མེད་གི། བྱ་བ་གང་ཡིན་ན་བཤད་པ་དང་གོ། འཇིག་རྟེན་ཁམས་མ་ལྟད་མོ་བལྟས་ན་ད་བྱ་བ་ཀུན་ན་བཤད་པ་བཏང་ན་ད་ཁྱོད་དེ་བྱ་བ་དེ་དག་ཏུ་རང་གི་ཡག་པ་དེ་ལས་ར་ཐུབ་རྒྱུ་རེད། ཤེས་ར་ཤེས་རྒྱུ་རེད། དེ་འདྲ་ནི་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ཤེས་ན་མཁས་པ་ཡིན་ཟེར། བྱ་བ་ཡོད་ཚད་ཀྱི་ལད་མོ་མིན་ཟེར། རིག་གནས་སྦྱང་ཟིན་ན་ལད་མོ་ཡིན་ཟེར། འཕྲུལ་འཁོར་བསྐོར་ཟིན་ན་ལད་མོ་རེད། ཁྱོད་ཆི་ཟིག་ཡིན་ན་ལད་མོ་མིན་ནི་ཁུར་དར་མེད། གཏམ་དཔེ་འབྱུང་ཁུངས་ཆི་ཟིག་ཡིན་ན་ཆི་ད་ཆི་རགས་བསྡུས་ཟིག་བཤད་ད་ཡིན་ན། ཨ་ནི། ད་ཕལ་ཆེར་དེའི་ཕྱོགས་ཚང་མས་ར་ཁས་ལེན་རྒྱུ་རེད། ཨ་ནི། འཕེལ་རིམ་འདི་མོ་ཟིག་རེད་རེད། ཆོས་ཉིད་དེ་རེད་རེད། ཨ་ནི། ད་དེ་རིང་ནངས་ཀ་གི་དུས་འདི་ཡིན་གྱི་ན་གཏམ་དཔེ་གི་སྤྱི་ཚོགས་ཀྱི་ཁྲོད་ལ་ཕན་ནུས་ཆི་ཟིག་ཐོབ་གི། སྤྱི་ཚོགས་ཀྱི་ལ་ཁ་ནས་ཡིན་གྱི་ན་ད་འདུག་མི་རིགས་ནང་ཁུལ་གྱི་འགལ་བ་སེལ་ཆེད་རེད། ད་ཁྲིམས་འགལ་མིན་ནོ་གི་འགལ་བ་ཡོངས་སུ་རྫོགས་པ་ཡིན་གྱི་ན་ད་འདི་གཏམ་དཔེ་གི་ལམ་ནས་ཡིན་ན་བར་འདུམ་མི་ཐུབ་གི། དེའི་མི་ཚད་ཡིན་གྱི་ན་གཏམ་དཔེ་གི་ལམ་ནས་ཡིན་གྱི་ན་ད་འདུག་ད་སློབ་གསོ་གཏོང་རྒྱུ། གཏམ་དཔེ་གི་ལམ་ནས་ཡིན་གྱི་ན་ད་ཁ་ལ་ཡེད་རྒྱུ། དེའི་ལ་ཁ་ད་ནི་ད་འུ་ཆོ་ནི་གཏམ་དཔེ་གི་ནུས་པ་དེའི་ད་ལས་ཐོན་གོ་ནི། དཔེ་དུ་བཞག་ན་ཡིན་གྱི་ན་ད་ཞ་ཡི་ད་སློབ་གསོ་གཏོང་ན་ར་ད་ཕ་མ་དགའ་ན་དྲིན་ལན་ཡིན་ནི་རེད་གོ། སེམས་ཅན་དགའ་ན་དགེ་བ་ཡིན། ཁྱོད་འདི་ཤི་རེ་ཤི། ཕ་མ་དགའ་ན་ཤི་རེ་ཤི་དུ་ཟིག་བཏང་ན་ད་གཏམ་དཔེ་གི་ལམ་ནས་ཡིན་གྱི་ན་ཁུར་གི་སློབ་གསོ་ནི་རོགས་གཏོང་ཐུབ་གོ་ནི། དེ་འདྲ་ནས་ཡིན་གྱི་ན་ཞ་ཡི་ཟིག་ཡིན་གྱི་ན་ཨ་རོགས་ངན་པའི་ཁ་མ་རྒྱུག་སྟོད་སྨད་རྒྱ་མཚོ་གནམ་མ་མ་ལྡང་། ད་སྤྱི་ཚོགས་ཀྱི་སྒྲིག་ལམ་མ་བརྩི་སྲུང་གི། འོ་ལེ་འདི་རིགས་བཏང་ན་ར་གང་རེད་ཟེར་ན་ད་གཏམ་དཔེ་གི་ལམ་ནས་ཡིན་གྱི་ན་སློབ་གསོ་གཏོང་ཐུབ་གོ། གཏམ་དཔེ་གི་ལམ་ནས་ཡིན་གྱི་ན་གང་རེད་ཟེར་གྱི་ན་འུ་ཆོ་འགལ་བ་སྣ་ཚོགས་ཐག་གིས་གཅོད་གོ་ཡོང་ལ་ཁ་ནས་ཅིག་གི་བལྟས་ན་ཡིན་གྱི་ན་ད་མང་ང་མང་ང་དུ་བཤད་རེ་སོང་ན་ད་ཁིར་གི་འགལ་བ་དེ་བ་ཁོ་བྱུང་གི་ཡིན་གྱི་ན་ད་མང་ང་མང་ང་བཤད་ན་ཧ་མ་གོ་ས་དོན་མ་གོ་ས་མང་ང་འདུག་གཏམ་དཔེ་ཟིག་གི་ནང་ནས་ཡིན་གྱི་ན་ད་ཁྱི་ཁ་གཉིས་ཀྱི་བར་གྱི་འདི་དག་འདི་ཞབས་ལངས་ཡར་མཐོ་ས་ད་འཇོག་གི་ཧམ་ལངས་མར་དམའ་ས་ད་འཇོག་གི། འདི་གང་རེད་ཟེར་གྱི་ན་ཁྱི་ཁ་གཉིས་ཀྱི་བར་ནས་ཡིན་གྱི་ན་ད་ཐང་བཤད་ཀྱི་བཤད་ཀྱི་གཏམ་རྒྱུ་མེད་ནི་གླེང་རྒྱུ་རྩོད་རྒྱུ་མེད་འདུག་གི་གཏོང་རྒྱུ་ཡིན་འདུག་ཟེར་བཏང་ན་ད་གང་རེད་ན་ཁྱི་ཁ་གཉིས་བར་གྱི་འགལ་བ་འདི་ཐག་གིས་གཅོད་ཀྱི་ཡིན་འདུག་གི་བཤད་བཏང་ནི་དེ་བཏང་ན་འདི་སྤྱི་ཚོགས་ཀྱི་ལ་ཀ་ནུས་པ་མང་ང་ཐོན་དགོས་ནི། འདི་གང་རེད་ཟེར་གྱི་ན་འུ་ཆོ་སྤྱི་ཚོགས་ནང་གི་རྒྱལ་ཁབ་འདི་ནས་ཡོད་ལས་ད་དེ་མི་མང་ནང་ཁུལ་གྱི་འགལ་བ་ར། ཁྲིམས་འགལ་མི་ནུས་བྱ་བ་འདི་གང་རེད་ཟེར་གྱི་ན་ད་འུ་ཚོ་ཁྲིམས་མཐུན་གྱི་སྒོ་ནས་ཡིན་ན་ད་འདུམ་འགྲིག་གི་ཏག་ཏག་རེད་ད་འདི། འདུམ་འགྲིག་གི་ཚུལ་འདི་ད་བོད་ཀྱི་གཏམ་དཔེ་འདི་བཀོད་ན་ད་མང་ཚོགས་ཀྱི་གོ་ཉན་ན་ར་འདོད་ནི་རེད། ད་ཉན་ན་དེ་དག་དེ་ཧ་ར་གོ་ནི་རེད། དེ་དང་ན་ད་གང་རེད་ཟེར་གྱི་ན་གཏམ་དཔེ་འདི་སྤྱི་ཚོགས་ཀྱི་ལ་ཀ་ད་གང་ཡིན་སུ་ན་ནུས་པ་མི་ཉུང་མི་ན་དུ་འདོན་དགོས་ནོ་རྒྱུ་མཚན་འདི་དང་། དེ་མི་ཚད་ཡིན་ན་ད་རུང་རིག་གནས་ཀྱི་ཆ་ནས་མཚོན་ཡོད་ཀྱི་ན་དེ་རེད། ད་གཏམ་དཔེ་གི་ལ་ཀ་ན་ནི་ད་དེ་རང་ན་གང་ཡིན་ན་རྩོམ་པ་པོ་རིག་གི་རེད། ད་རྩོམ་པ་ཡིན་ན་ད་རྩོམ་མང་ང་མང་ང་རྒྱག་གོ་ནི་རེད། རྩོམ་མང་ང་མང་ང་བརྒྱབ་བཏང་ན་འདི་དང་ནི་ཧ་གོ་གོ་ས་ཧ་གོ་གི་མེད་ས་དེ་མང་ང་བཟོ་ནི་རེད། དེ་དང་ན་འདི་བོད་ཀྱི་ནང་གཏམ་དཔེ་བོད་ཀྱི་ཡིན་གྱི་ན་གཏམ་དཔེ་གི་དཔེ་ཆ་ཨེ་གོ་ཁ་ན་ར་རྩོམ་རྒྱག་གོ་ཁ་ན་ར་དེ་མོ་རིག་ནང་ཡིན་ན་ད་བོད་ཀྱི་གཏམ་དཔེ་རེ་ར་འདི་མོ་གཅིག་བླངས་ན་འདི་དྲང་མོ་བཤད་ནས་བརྗོད་ཀྱི་ན་དེ་བལྟས་ན་འདོད་ནོ་དེ་བྲོ་བ་ཡོད་ནོ། ད་རང་གི་ཡིན་ན་ད་བོད་མི་རིགས་ཀྱི་ད་སྐད་དང་ཡི་གེ་ནང་ན་ཡོད་ནོ་དེ་འཕྲོ་ནས་ཡིན་ན་ད་དེའི་ནང་དེ་ད་རང་གི་ཡིན་ན་ད་སྲོལ་རྒྱུན་གྱི་རིག་གནས་ནང་ང་འདུ་ནོ་དེ་ད་གང་རེད་ཟེར་ན་ད་ཧ་ནས་སྤྲོ་སེམས་ར་ལྡན་ནས་དེ་མོ་འདིར་དེ་དང་ན་འདི་སྤྱི་ཚོགས་ཀྱི་ལ་ཀ་ཡིན་གྱི་ན་ད་འདི་གཏམ་དཔེ་གི་ནུས་པ་མང་ང་འདོན་དགོས། ད་དཔེ་དུ་བཞག་ན་དོ་ཚིགས་ཀྱི་ཡིན་གྱི་ན་ད་ནད་ཡམས་སྔོན་འགོག་གི་ལ་ཀ་འདི་ཡིན་གྱི་ན་ད་ས་གནས་སོ་སོ་གི་ད་གང་རེད་ཟེར་གྱི་ན་ད་འདི་སྡེ་གི་རྒྱལ་ཁབ་ཀྱི་སྒྲིག་ལམ་བརྩི་དགོས་ནོ། ནད་ཡམས་སྔོན་འགོག་ཡེད་དགོས་ནོ། ཁ་ཏམ་ལག་ཤུབས་རྒྱག་དགོས་ནོ། ད་འདི་ཁུར་བའི་ལ་ཀ་ནས་བཤད་ལས་སོང་ན་ར་གཏམ་དཔེ་ཏག་ཏག་གི་ལམ་ནས་བཤད་བཏང་ན་རང་ང་ཅག་གི་ཡིན་གྱི་ན་ཚོགས་འདུ་འདི་ཚོགས་དགོས་ནོ་ར་དེ་མོ་དུ་མ་རེད། ད་གང་རེད་ཟེར་ན་ད་འདི་ད་གཏམ་དཔེ་གི་ལམ་ན་བཤད་གོ་གི་ཡ་རོ། ད་རང་ང་ནད་ཡམས་སྔོན་འགོག་ག་ར་བཤད་གོ་གི་ནང་ན་གཏམ་མ་ར་མང་གི་དེ་ད་ཉན་རྒྱུ་ཡོད་གི་ཟེར་ནོ་ལ་ཀ་ནས་དེ་ད་ལས་ཉན་དགོས་ནོ་གི་ལ་ཀ་ནས་མང་ང་ཡོད་ནོ། ད་གཏམ་དཔེ་གང་ཡིན་སོ་ནུས་པ་ཐོན་གི་མེད་ས་ཁུར་ད་ར་མེད་གི། དེ་འཕྲོ་ནས་གཏམ་དཔེ་འདི་བཀོལ་མི་དགོས་ས་ཁུར་ད་ར་མེད་གི། ད་གཏམ་དཔེ་འདི་གང་ང་བཀོལ་དགོས་གི་ཚུལ་ཟེར་གྱི་ན། འུ་ཐུག་གཉེན་སྟོན་འདི་བསྒྲུབ་ན་ར་དེ་ལ་ཀ་དེ་སོང་ངས་མནའ་མ་གི་སོང་ན་ར་དེ་ཡོག་ག་བརྒྱ་ན་ཡི་བཤད་ལི་ད་སོང་སུ་ཡོད་གི་མོ། ད་ང་དེ་རིང་སངས་རྒྱས་སྟོང་སྐུ་ལ་གི་ཡོང་ནི་ད་ཧབ་ཤི་བོ་མོ་ནི་སྟོན་གི་ཡོང་ནི་ད་དེ་དེ་ཡོག་ག་ཡོད་ད་དེ་དེ་བཤད་གོ། ད་དཀར་ཟས་ཡིན་གྱི་ན་གཉེན་འཐོར་སོང་ན་ར་ཡང་འཐོར་ནི་ཉིན་གར་ཡང་གཏམ་བཤད་གོ། འགྲུལ་བ་དང་ན་ར་ད་བ་ཁོ་ཆོ་ཡང་འགྲུལ་བ་ཕྱིར་སྐྱེལ་ལ་ར་གཏམ་དུ་བཤད་གོ། འགྲུལ་བ་སྐྱེལ་སྐྱེལ་ལ་ར་གཏམ་དུ་བཤད་གོ། ད་མཐའ་ན་ཡིན་གྱི་ན་ད་བ་ཁོ་གཏམ་དུ་གོ་མི་དགོས་ས་ཁུར་ག་ར་མེད་ནས་གཏམ་སེམས་ཀུན་རྒྱུ་མཚན་གྱི་དང་གི་རེད། ས་ཆ་གི་ལ་ཁ་གི་མེ་ཏོག་དེ་ར་སྐད་ཆ་གི་ནང་གི་གཏམ་དཔེ་འདི་ཉིད་ཨ་ནི་མིན་ན་རེད། ས་ཆ་གི་སྟེང་ན་མེ་ཏོག་དེ་ནམ་ཡིན་ན་དོ་སི་སྐྱེ་སོང་ན་གཞུག་གི་མི་སྐྱེ་ནི། གཞུག་གི་སྐྱེ་སོང་ན་སུ་མི་སྐྱེ་ནི། དེ་མོ་དེ་ཡོད་ས་དོ་ས་ཆ་དེ་ངོ་བོ་དེ་ཉམས་དགོས་ནི་རེད། ས་ཆ་དེ་ཤུགས་དེ་འཆོར་དགོས་ནི་རེད། དེ་ཡི་དང་ད་མཐའ་མར་སྔ་མ་གང་ཟེར་ན་ད་ཁྱོད་རྩྭ་ས། མེ་ཏོག་ཉམས་ནི་མི་ཚད་རྩི་ཤིང་སྐྱེ་རྒྱུ་རྩྭ་རྩི་ཏོག་སྐྱེ་རྒྱུ་གི་ནི་ཉམས་རྒྱུ་ནི། ཉམས་སོང་ད་ས་དེ་བཅུད་ཤོར་རྒྱུ་ནི། ཨ་ནི་མིན་ན་དཔེ་དེ་ལ་དེ་མཚུངས་ཟེར། དེ་མོ་ནི་ཡིན་ན་ངག་གསུམ་ནི་མི་གོ་གི། ད་དེ་རིང་ནི་ཀ་གཏམ་དཔེ་ནི་མི་མཁོ་གི་ཟེར་གོ་ནི་དེ་མོ་གི། དེ་ཆི་དེ་རེད་ན་ཁྱོད་ངག་གསུམ་དུ་གོ་གི་མེད་ཀྱི་ད་དོ། ཁྱོད་སྐད་ཆ་མ་གོ་ནི། སྐད་ཆའི་ནང་གི་རྒྱན་ཆ་མ་གོ་ནི། དཔེ་བཞག་ན་ཁྱོད་ཁོ་གི་ནང་ཚ་གི་བཏབ་ན་ཁྱོད་དེ་བྲོ་བ་ཞིག་དེ་ར་ཞིག་མེད་ད་ད་ཁྱོད་ནད་པ་བས་འདང་ནི། ད་ཁྱོད་ནད་པ་གི་འགྱོ་གོ་ནི། ད་ཁོ་མཐོང་ན་ཆེ་ཞིམ། ཚ་གི་བཏབ་ན་ར་མི་ཞིམ། ད་ད་ཁྱོད་ནད་པ་གི་འགྱོ་གོ་ནི། ཨ་ན་མ་ན་དཔེ་བཞག་ན་དེ་མོ་ཟིག་ནི། ད་ཁྱོད་བོད་ཀྱི་ངག་གསུམ་གི་གཏམ་དཔེ་འདི་གོ་གི་མེད་ད་ད་ཁྱོད་བོད་ཀྱི་སྐད་ཆ་དེ་ཧ་གོ་གོ་ནི། སྐད་ཆ་དེ་གོ་གི་མེད་ནི། གོ་གི་མེད་ན་ད་གང་རེད་ན་ད་ངག་གསུམ་འདི་དག་འདི་རྒྱུན་འཁྱོངས་ཡིན་ད་ལི། ངག་གསུམ་འདི་སོགས་རྒྱུན་འཁྱོངས་ཡིན་དང་ན་ད་གང་རེད་ན་ད་རང་གི་བོད་ཀྱི་སྐད་ཆ་ཆེ་ས་ནས་རྒྱུན་འཁྱོངས་ཡིན་ཐུབ་གོ་ནོ། ད་ངག་གསུམ་འདི་ནུས་པ་ནི་དེ་མོ་ཟིག་ཟེར་གྱི་རེད་གོ། སྐུ་ཞབས་སེམས་དཔའ་ཁྱོད་ཡིན་གྱི་ན་སྔོན་ཆད་རྫོང་རིམ་པ་གི་འགོ་ཁྲིད་ལས་བྱེད་པ་རེད་རེད། རེད། ད་ཕལ་ཆེར་གཏམ་དཔེ་ཤེས་ནོ་འདིར་གི་དམངས་ཁྲོད་ལ་ཟབ་ཞུགས་ཡིན་ཡོད་གི་རེད། རེད། ཁྱོད་ཡིན་གྱི་ན་འདི་མོ་གཏམ་དཔེ་བཤད་ཐུབ་ནོ་འདི་མོ་གཏམ་དཔེ་གི་མཁས་ཅན་ཟིག་གི་ཆི་ཟིག་ཡིན་ཐུབ་ནི་རེད། གཏམ་དཔེ་གི་མཁས་ཅན་ཟིག་དེ་གཏམ་དཔེ་མཁས་ཅན་ཟིག་ནི་མ་རེད། ད་དེ་རིང་ནི་ཀ་སྔན་ཆད་གི་གཏམ་དཔེ་བཤད་ནོ་ཟ་རེ་ཀ་ད་མེད་སོང་ནི། ང་གོ་སྐབས་ཟིག་ད་ནི་གང་རེད་ན་ཁྱོད་སྐབས་བཞི་བ་གི་སྲིད་གྲོས་གི་ཨུ་ཡོན་ཟིག་གི་ནང་ང་བཞག་གིན་སྐབས་དེ་སོང་ནི་རེད། དེའི་ད་ནི་ང་རྨ་ལྷོ་རྫོང་ང་སོང་ད་ནི་ཡང་ད་དུས་ད་སོང་ཡིན་ན་ད་ཡོད་ཆོག་དྲག་ཅིག་པོ་གི་ནང་ན་ཡོད་ནི་ཡོད་ནི་ད་ར་ཡང་སྲིད་གྲོས་གི་གྲོས་ཚོགས་ནང་ང་ཞུགས་གི་འདུག་གོ། ཞིག་ད་གོ་ད་གང་རེད་ཟེར་ན་ད། འུ་ཆོ་རང་གི་ཡིན་ན་ད་ཁོར་ཡུག་གི་དབང་གི་ཟེར་གྱི་རེད་གོ། ད་དེ་འཕྲོ་ནས་ཡིན་ད་མ་ར་འབའ་རྫོང་ང་ཐག་ཉེ་ནོ་ལྟ་གོ། ད་འབའ་རྫོང་གི་གཏམ་བཤད་པ་དེར་ཀ་འབྲེལ་འདྲིས་དེར་ཀ་གཏམ་བཤད་གོ་ནོ་ཉན། དེ་མོ་དུས་ད་ང་གཏམ་བཤད་གི་གཏམ་ཟིག་ཙིག་གི་བཤད་ཤེས་གོ་ནོ་དེ་མོ་དེ། ང་གཏམ་བཤད་པ་གྲགས་ཅན་ཟིག་བཏང་ན་རྩ་བ་ནས་མི་འགྲིག་གི། ད་ང་ཚོ་ཅིག་བྱ་མེད་ས་ན་འོང་ནས་ནམ་ཚོད་བཟུང་ཟེར་ནོ། ཁྱི་མེད་ས་ན། ཧག་གི་རུས་པ་མཆིས་ཟེར་ནོ་དེ་མོ་རེད་ནོ་མ་ནི། སྔན་གི་གཏམ་བཤད་པ་དེར་ཀ་སྔན་གི་ཡིན་ན་རྒད་པོ་རྒད་པོ་དེར་ཀ་དེར་བཏང་ན་ང་དེ་མོ་ཟིག་གི་ཡིན་ན་ད་གཟུགས་ཆུང་ཟིག་ར་ཉན་ནི་དེ་མོ་ཟིག་མ་རེད། དེ་དང་ན་དེར་ཀ་ངོ་མ་ད་གཏམ་བཤད་ནི་ན་ད་ངེས་ངེས་ད། ད་གི་འདུག་ཚིག་རེ་ར་གཏམ་རེ་གཏམ་རེ་ར་དཔེ་རེ་ཟེར་ནི་འདི་དག་ད་ལྟ་ཡིན་ནི། དེ་དང་ད་ངོ་མ་མྱིང་ང་ན་ཤོག་ཐོག་ཐང་བེ་ནི། སྐྱེ་མི་སྐུ་ན་བསྡད་ན་ཧྲིལ་པོ་ཆག་རིམ་བྱ་ནི་རི་ཀ་ད་སྔན་གི་དེར་ཀ་ད་ཡིན་ནི། ད་དེ་རིང་ནི་ཀི་ནང་ན་གཏམ་བཤད་ནང་ན་ད་དེ་མོ་མང་ང་ཙ་ཡོད་ནི་མ། ད་བཤད་གོ་ནོ་གཏམ་གི་ནང་ན་ར་སྔན་གི་གཏམ་དེ་མོ་ཡོད་པ་ར་ཧང་གི་ཉུང་ནི། ད་གསར་སྒྲིག་ར་དེ་མོ་མང་ནི། ཡང་གསར་ར་སྒྲིག་ན་ར་གི་གཏམ་ཟེར་གོ་ནོ་འདི་སྒྲིག་གི་སྒྲིག་གི་སྒྲིག་གི་གཅིག་གི་མི་རབས་གཅིག་གི་མི་རབས་གཅིག་ག་སྒྲིག་འཇོག་རྒྱུ་མིན་ནི། ད་གཏམ་དེ་གཅིག་ཡིན་གྱི་ན་བཞག་ནང་ཆོག་ནི་དེ་མོ་དེ་མ་རེད། དེ་དང་ན་གཏམ་དེ་དེ་མོ་དེ་རེད། དེ་མོ་ད་གཏམ་དེ་ཡིན་ན་ད་ཁྱོས་བཤད་བཏང་ན་ཆོག་ནི། ངས་བཤད་བཏང་ན་མི་ཆོག་ནི། གཏམ་དེ་ཚར་རྒྱུ་ནི། ཁྱོས་བཤད་བཏང་ན་ངས་བཤད་ས་མི་རྒྱུ་ནི་དེ་མོ་དེ་མ་རེད། གཏམ་དེ་ཡིན་ན་ད་ཁིར་གི་ཁྱོས་ར་བཤད་ན་ཆོག་ག་ངས་ར་བཤད་ན་ཆོག་ཕོ་ས་གི་ར་བཤད་ན་ཆོག་ག་མོ་ས་གི་ར་བཤད་ན་ཆོག་ཆེ་ས་གི་ར་བཤད་ན་ཆོག་ག་ཆུང་ས་གི་ར་བཤད་ན་ཆོག་དེ་ང་མི་ཐུབ་གི་ཟེར་གྱི་མེད། ཁྱོད་མ་ཎི་འདོན་རྒྱུ་བ་ཐུབ་གི། སྐྱབས་འགྲོ་འདོན་རྒྱུ་བ་ཐུབ་གི། ཨ་ན་མ་ན་ཐུབ་གི། དེ་དང་ད་གཏམ་དེ་ཡིན་ན་ད་ཧ་ནེ་གི་བཤད་ན་ད་འུ་རུ་ཅིག་བུ་ལ་རེ། མྱི་རེ་ཁ་ན་གཏམ་རེ་ཡོད་ཟེར་ནོ། མ་རེ་ཁ་ན་གླུ་རེ་ཡོད་ཟེར་ནོ། དེ་ལྟར་གི་ད་མྱི་རེ་རེ་གི་བཤད་གོ་ནོ་ལྟ་གོ་ད་ང་ར་གཏམ་དཔེ་གི་རང་གི་དང་མ་དགའ་ནོ། དེ་འདྲ་ནི་ཡིན་ན་ཡར་མོ་གི་ཁོར་ཡུག་ཧྲ་ནོ། དེ་འདྲ་ད་རང་གི་རི་དེ་སྦྱོང་བ་ཡི་ཅིག་འདུན་པ་འདྲ་པོ་ཡོད་ནོ། དེ་ལྟ་གོ་ཡིན་ན་ད་དེ་རང་ལ་ཀ་ཅིག་གཏམ་བཤད་ཟིག་གི་མྱིང་འདྲ་འདྲ་ཟིག་ལོང་ནོ་རྒྱུ་མཚན་འདི་ཙམ་མོ་ད་ཐུག་རེད། ཆི་ཞིག་གི་ཁང་ཆུང་གི་ཁ་ཆ་བཤད་ད་ར། ད་ཆི་ཟིག་བཤད་ན་ར་ཆི་ཉིད་ལྟ་ར་འཇོག་གི་ན་སྟེང་འཇོག་གི་བཤད་རྒྱུ་མིན་ནི་རང་རྦད་དེ་འདི་འདི་ཐག་ཆོད་ནི་ཟིག་དཀོན་གི་རེད། དེ་ལ་རེད་ར། ཆི་ད་ཞིག་མི་རེ་ཁ་ནས་གཏམ་རེ་ཟིན་ནོ། ད་དེ་རིང་ནངས་ཀ་ད་ཡང་ཅིག་འགྱུར་ལྡོག་བྱུང་བའི་ལྡོག་ག་དེ་ལ་རེད་ར། ཆི་ཅི་བཤད་ཤེས་ནོ་མིན་ནི་དེ་རིང་ནངས་ཀ་ཆུང་ཤོས་པ་ནང་ན་བཤད་ཤེས་ནི་ར་ཡོད་ནི་ར་མི་ཤེས་ནི་ར་ཡོད་ནི་རེད། རེད། ད་ངི་ཆོ་ར་དེ་རེད། གཏམ་བཤད་ཤེས་ནི་དེ་ཁ་ཁུ་ཡོང་ན་ངི་ཆོ་འདྲ་མི་ཤེས་ནི་ར་མ་རེད། ཤེས་ར་ཟིག་ར། ད་བྱ་བ་ཆི་ཟིག་ར་སྟེང་འཇོག་གི་བཤད་རྒྱུ་མིན་ནི་རྦད་དེ་ཐག་གི་གཅོད་ས་མི་འཇོག་གི་དེ་རེད་ལ། བདེན་གི་བདེན་གི། རེད། ད་ངི་ཆོ་ཡང་འདྲི་རྒྱུ་ཟིག་ནོ། ད་གཏམ་དཔེ་གི་འགྲན་བསྡུར་འདི་མོ་རབ་དང་རིམ་པ་ད་ཆེ་ཆུང་ཚོགས་གི་ད་ག་འོ་ཀ་འདི་ཚོགས་ནོ་གི་དགོས་པ་ཆི་ཟིག་རེད། ད་འདི་ཚོགས་གོ་ནོ་གི་དགོས་པ་ཆི་ཟིག་རེད་ཟེར་ན་སྲོལ་རྒྱུན་གི་རིག་གནས། ཁྱད་པར་དུ་ངག་རྒྱུན་གི་རིག་གནས། ད་གཟོད་རིག་གནས་ཆེ་ཆུང་མང་ང་འདུག་དེ་ནང་གི་ཡིན་ན་ད་གཟོད་གཏམ་དཔེ་ཅན་གོ་ལྗོངས་ཅན་གོ་གླུ་ཅན་གོ་འདིར་ཀ་ཚང་མ་ཡིན་ན་ད་གཟོད་སྲོལ་རྒྱུན་གི་རིག་གནས་ངག་རྒྱུན་གི་རིག་གནས་ཏག་ཏག་ད་གཏམ་དཔེ་གཟོད་རིག་གནས་གི་ནང་གི་རིག་གནས་ཡིན་ན་རིགས་ཟིག་རེད། ད་དྲང་མོ་བཤད་ན་ཡིན་ན་དེ་མོ་རེད། དེ་དང་ན་འདི་བ་གཞུང་གི་སྲོལ་རྒྱུན་གི་རིག་གནས་གི་ནང་གི་རིག་གནས་རྩ་ཆེན་ཏག་ཏག་རེད། ད་འདི་དུ་མི་རིགས་གཞན་པ་རང་འདི་ར་མེད་ནི་དེ་མོ་དེ་མ་རེད། མེད་ནི་དེ་མོ་ནི་མ་རེད། མི་རིགས་གཞན་པ་རིག་གཞུང་གི་ནང་ན་ད་ཙི་གེ་དེ་ཉུང་ནི། བོད་ཀྱི་གཏམ་དཔེ་འདི་ཁྱབ་རྒྱ། བོད་ཀྱི་ས་ཁུལ་གྱི་གཏམ་དཔེ་འདི་ཁྱབ་རྒྱ་གི་ཆེ་ཆུང་དེ་མོ་དེ་མེད་ནི་དེ་མོ་དེ། དེ་དང་ན་ཡིན་གྱི་ན་ད་ད་ལྟ་ད་གང་རེད་ཟེར་གྱི་ན་ད་འདི་ཉམས་མི་འགྱོ་གི་ནི་སྒང་ང་ཐུག་སོང་། སྒང་ང་ཐུག་སོང་ད་གང་རེད་ཟེར་གྱི་ན་ད་འདི་ཚོགས་གོ་ནོ་གི་རྒྱུད་གཅིག་གི་དྲ་དམིགས་ཡུལ་ཆི་དེ་རེད་ཟེར་ན་ད་འདི་རྒྱུན་འཛིན་དང་སྲུང་སྐྱོབ་བྱེད་རྒྱུ། འདི་དར་སྤེལ་བྱེད་རྒྱུ། འདི་གོང་འཕེལ་ལ་གཏོང་རྒྱུ། ད་མ་ཉམས་གོང་འཕེལ་དྲ་ཉམས་པ་སླར་གསོ་བྱེད་རྒྱུ། འདིའི་དམིགས་ཡུལ་གྱི་ལ་ཀ་ནི་ད་ཚོགས་འདུ་རབ་དང་རིམ་པ་ཚོགས་གོ་ནོ་དེ་ཚོགས་གོ་དེ་རེད། འདི་ཅིག་མ་ཚོགས་ན་གང་རེད་ཟེར་ན་ད་རང་ང་སྤྱི་རེ་བཞག་བཏང་ན་འུ་དུ་ཡིན་ན་ད་དུ་དངོས་པོ་ཟིག་ཁྱོད་ཐང་ཧང་བ་ཞོག་ཏུ་ར་ནམ་ཡིན་ན་ཁྱོད་དེ་བདག་མེད་དྲ་ཁྱོད་དེ་ལ་ཀ་རྩ་འཁྱོར་རྒྱུ་རེད། ད་ཟོག་གསོ་རྒྱུ་རེད། མྱི་གསོ་རྒྱུ་རེད། བར་སྲིད་ད་ཁྱོད་དེ་གང་རེད་ན་བལྟས་ན་བལྟས་མདོག་མེད་ནི་ཟིག་ག་བཀོལ་སྤྱོད་ལ་ར་མི་ཐང་ནི་དེ་མོ་ཟིག་གོ་ཆོག་དེ་མོ་ཟིག་ཡིན་མི་ཉན་ནོ། ད་གང་རེད་ཟེར་ན་རང་གི་རིན་པོ་ཆེ་འདི་ས་འོག་འཁྱོར་གི་མི་འཇུག་རྒྱུ། འུ་ཚོ་ཕ་མེས་ཡང་མེས་ཀྱི་རིང་ནས་ལོ་སྟོང་ཕྲག་ཆ་ཚིག་གི་རིང་ཡོང་ནོ་གི་སྲོལ་རྒྱུན་གྱི་རིག་གནས་རྩ་ཆེན་འདི་དག་འདི་མེད་པར་མ་གཏོང་རྒྱུ། འདིའི་ཆེད་དུ་ད་གང་རེད་ཟེར་ན་ད་མྱི་སྒེར་ཡིན་ན་ཆོག་གི། ཐུན་མོང་ཡིན་ན་ཆོག་གི། ད་རྒྱལ་ཁབ་ཡིན་ན་ཆོག་གི། རིམ་པ་སོ་སོ་གི་རྒྱབ་སྐྱོར་དྲ་འདིའི་འགྲོ་སོང་བཏང་ངེས་ཟེར་གྱི་རེད་གོ། ད་འདི་བ་གི་རང་རང་ཡིན་གྱི་ན་ད་རྒྱུ་ཚིག་ར་འདི་ཚིག་འདི་མ་འདི་མ་ད་གི་ད་སྦྱོང་བརྡར་རེ་གོ་ནོ་ར་འདི་ད་གང་རེད་ན་ད་རིག་གནས་འདི་སྲུང་སྐྱོབ་བྱེད་བཅུག་སྲོལ་རྒྱུན་འདི་སྲུང་སྐྱོབ་བྱེད་བཅུག་སྲོལ་རྒྱུན་འདི་དར་སྤེལ་བྱེད་བཅུག་འདིའི་དམིགས་ཡུལ་ནོ། ད་རྒྱུ་མཚན་ངོ་མ་བཤད་ད་དེ་རེད། འདི་ཆི་རེད་ན་ད་སང་ངོ་སྤྲོད་མ་ཡིན་ན་མི་རབས་རྗེས་མ་ཡི་ངོ་མ་གཏུགས་ན་གང་རེད་ན་མི་རབས་འདིའི་འགན་ཁུར་མ་གཏོགས། ད་མི་རབས་སྔོན་མ་གི་གཏུགས་དང་ངོ་ཆུང་བ་གཏུགས་དང་། ངོ་ཆུང་མི་རབས་རྗེས་མ་ཡི་ངོ་མ་གཏུགས་ན་ངོ་ཆུང་མི་རབས་འདིའི་ཡིན་ནོ། ད་མི་རབས་རྗེས་མ་གི་འགན་ཁུར་ར་མ་འགྲོ་དུས་བྱ་བ་དེ་དུ་མ་ར་མ་ལོང་། རང་གི་རིག་གནས་དེ་རང་གི་ཡིན་ན་ད་དང་མ་ལོང་། འདི་གང་རེད་ན་དགེ་རྒན་བཞག་གི་གསོ་གོ་ས་དེ་མེད་གི། ད་གང་རེད་ཟེར་ན་ད་ངུ་ཆུ་ཅང་གོ་འདི་ཁ་ནས་ཧ་ར་ཅམ་ཧ་ར་དྲིལ་བསྒྲགས་ཡིན། དེ་སོང་ན་ད་གང་རེད་ན་ངུ་ཆུ་གི་ལད་མོ་ཆ་མོ་ཡིས་སོང་ན་ཆ་བོ་ཡིས་སོང་ན་ད་ངུ་ཆུ་འདི་གང་རེད་ན་ད་འདི་དར་སྲོལ་གི་ཡོད་གོ་ད་རིམ་པ་བཞིན་དུ་སྲིད་པ་གཏམ་ཟེར་ནོ། སྲིད་པ་གཏམ་ཟེར་ནོ་དེ་མོ་གོ་སོང་ད་སྲིད་པ་གཏམ་གོ་སོང་། སྲིད་པ་དེ་ཆི་རེད་ན་ད་དེ་ཆུ་མོ་ཤེས་ནོར་གྱི་མེད་གི། རྒད་པོ་སྐྱ་དང་ཁུར་དུ་མ་རུང་ཁ་སུ་ཆེན་ཁུར་དུ་མ་རུང་། སྲིད་པ་ད་སྲིད་པ་ས་ཆགས་གི་ནས་ངག་རྒྱུན་གི་ངག་རྒྱུན་ན་བརྒྱུད་ལས་ངག་རྒྱུན་གི་ངག་རྒྱུན་ན་བརྒྱུད་ལས་འོང་དུ་ངག་ཆུ་བོ་རང་འདི་ནས་ངག་རྒྱུན་ཆགས་སོང་རེད། ངག་རྒྱུན་ཡིད་མ་ཆགས་སོང་། དེའི་སྟབས་ཀྱིས་ད་ང་ཆོ་འདི་ཡང་ར་ཡང་གི་ཚོགས་གོ་ནོ། ཡང་ར་ཡང་གི་བཤད་གོ་ནོ། ཡང་ར་ཡང་གི་འགྲན་བསྡུར་གོ་ནོ་རྒྱུ་མཚན་གཅིག་སྟེ། ག་ནས་ཆི་ཟིག་རེད་ཟེར་ན་འདི་འགྲན་བསྡུར་གོ་ནོ་འདི་འུ་ལུ་གཏམ་མ་ཆི་ཟིག་རེད་ཟེར་ན་གཏམ་བཤད་གོ་ནོ་འདི་ཤེས་དགོས་ཟིག་གི་བསྡུས་བཏང་ས་ར་འཇོག་ནི་མ་རེད། རྒྱུ་ཅན་ཟིག་གི་གཉིས་བཏང་ས་ར་འཇོག་ནི་མ་རེད། ད་གང་རེད་ཟེར་ན་དེ་དབང་ཅན་ཟིག་གི་འཁོར་སྒོ་བཞི་བཏང་ས་ར་འཇོག་ནི་མ་རེད། འདི་མགོ་ནག་མ་དགེ་སྐྱིད་ནང་ནས་མ་སོག་སྡེར་མི་ཁ་ནང་ཟིག་ད་གང་གི་མྱི་ཚང་གཏམ་མ་ཁག་ཁེ་བཟོ་ནི། ཨ་མ་བའི་བརྩོན་འགྲུས་ཡོད་ན་དགའ་ལྡན་གསེར་ཁྲི་བདག་པོ་མེད། ད་བརྩོན་འགྲུས་མེད་འདུག་ཁྱོད་གཏམ་ཤེས་རྒྱུ་ར་མ་དྲ་བཤད་ཐུབ་རྒྱུ་ར་མ་རེད། བརྩོན་འགྲུས་ཡོད་ན་ཁྱོད་གཏམ་དེ་ཐོག་ཏུ་བཤད་ཐུབ་རྒྱུ་ར་རེད་དྲ་ར། ཁྱོད་གཏམ་དེ་རྒྱུད་ལ་འབྱོར་རྒྱུ་ར་རེད། ཁྱོད་བཤད་ཀྱི་ནི་ཡིན་ན་སྤྱི་ཚོགས་སྟེང་ནུས་པ་ར་ཐོན་རྒྱུ་རེད། ད་རྒྱུ་མཚན་འདི་དང་། གཏམ་དཔེ་གི་འདི་མོ་འགྲན་བསྡུར་གཞི་ཁྱོན་ཆེ་ཆུང་ལ་ལ་ཟ་ཆུ་ཞིག་གོ་གི་ཡིན་ན། ད་ཁྱོད་ཞུགས་ནོ་འདིའི་ཉམས་མྱོང་ཁྲོད་ནས་ད་ནང་ང་ཞུགས་ནོ་གི་མི་གྲངས་ཡིན་ན་ཆོག་གི། ད་ཞུགས་གོ་ནོ་འདི་རིགས་ཀྱི་ད་ཆུ་ཚད་ཡིན་ན་ཆོག་གི། འདིའི་འཕེལ་ཕྱོགས་འདི་ཆི་མོ་ཟིག་རེད། ད་ང་ཞུགས་ནོ་ད་ལོ་ཆ་རེ་གི་རིང་ད་ལོ་4་གི་རིང་འདི་གི་ཆུ་མཚོ་སྔོན་ད་འདི་བརྙན་འཕྲིན་ཁང་དུ་ཡིར་ལ་འདི་ད་རྒྱང་སྒྲོག་ཁང་འདིར་གན་གྱི་ན་ད་ཡོང་འགན་ན་བླངས་ད་ནི་འདི་ནས་ཡིན་ན་སྐབས་བཞི་ཚོགས་ནི་རེད། སྐབས་བཞི་ཚོགས་ནི་འདི་ནང་འདི་སྐབས་བཞི་བོ་ནང་འདི་ར་ང་ཞུགས་ག་ཞུགས་གི་ད་ནི་ཡིན་གྱི་ན་ད་ཅིའི་གསར་འགོད་པ་དག་གི་མྱིང་ན་འདྲ་ཀི་རི་ད་ནི་དེ་གསར་འགོད་ནང་རོ་ར་ཡིན་ནི་རེད། འགྲན་བསྡུར་འདི་ལ་ཀ་ཞུགས་ནི་ཟིག་གི་ཞིང་ཆེན་གསུམ་གི་མི་སྣ་ཕལ་ཆེར་ཡིན་གྱི་ན་ད་200་ཞིག་མེད་ན་ར་100་ར་ཁ་ལོག་གང་དུ་ཞིག་བཏང་། དེ་དང་ན་ལོ་རེ་རེ་གི་ནི་ཚ་ཅིག་ཏུ་འགྱོ་གྱི་ན། ལོ་རེ་རེ་བལྟས་ན་ལོ་རེ་རེ་ཡིན་ན་ད་འདི་འཕེལ་རྒྱས་ཡོད་གི། ཞིག་འཕེལ་རྒྱས་ཡོད་གི། འདིའི་ནང་ན་ཡིན་ན་ད་ཐ་ན་གང་རེད་ཟེར་གྱི་ན་ད་འུ་ད་ཆི་ཏུ་ཡིན་རིག་གནས་ར་ཡོན་ཏན་ཡོད་ནི་མྱི་ར་ཡོད་གི། དེ་དེའི་ཚོད་ཀྱི་ཡིན་ན་འཕེལ་རྒྱས་ཟིག་ར་གོང་འཕེལ་ཚུགས་གི། དེ་ད་གང་རེད་ཟེར་ན་འུ་གཏམ་དཔེ་འདི་ད་འཇིག་རྟེན་གི་ད་འུ་དམ་པའི་ལྷ་ཆོས་རྒྱལ་རིགས་ལ་དེ་ར་བཤད་གི། འཇིག་རྟེན་མི་ཆོས་རྒྱལ་རིགས་ལ་དེ་ར་བཤད་གི། དེ་དང་ན་དེ་བཤད་ན་བཤད་ཀྱི་ར་ཡོད་གི། དེ་སྤྱིར་ན་བཤད་ན་བཤད་ན་ར་ཆོག་གི། དེ་དང་ན་ཡིན་གྱི་ན་ད་འུ་རིག་གནས་ཡོད་ནོ་ར་ཡོན་ཏན་ཡོད་ནོ་དེ་འཕེལ་རྒྱས་ཡོད་ནི་མི་ཚད་ཟེར་གྱི་རེད་གོ། ད་དམ་པའི་ལྷ་ཆོས་འཇིག་རྟེན་མི་ཆོས་གཉིས་ཀ་བསྡུར་རེ་ད་ལེན་གྱི་ན་ད་དེ་ད་ལེན་གྱི་ན་གཏམ་དཔེ་འདི་བཤད་ཐུབ་མི་གཏོང་གི། ད་ཐ་ན་འདི་ནང་ན་ཀ་ངོ་ཡིག་ངོ་མི་ཤེས་ནི་ར་ཡོད་གི། ཡོད་དང་ན་གང་ཟེར་གྱི་ན་འདི་ར་གང་རེད་ཟེར་ན་ད་ང་རིག་གནས་མེད་གི་ཡོན་ཏན་མེད་གི་ར་ཟེར་ད་ལི་ད་གཏམ་དཔེ་དེ་བཤད་མི་ཐུབ་ཀྱི་ད་མི་ཆོག་ཁིར་གི་སྐད་ཆའི་ནང་གི་ཡིན་གྱི་ན་ད་རྒྱན་ཆ་ཡིན་ནོ་སྟབས་གི། སྐད་ཆ་བཤད་ཤེས་ནོ་སྟབས་གི། སྐད་ཆ་དེའི་བར་དེ་ད་རྒྱན་ཆ་དེ་ཁིར་གི་ཡོད་པ་ཡི་བཞག་ཟེར་གྱི་རེད་གོ། ད་གང་རེད་ཟེར་ན་ཁིར་གི་ར་ཟ་མ་དེ་ཟ་དགོས་ན་ཟ་མ་དེའི་ནང་ཚྭ་ཁུ་བཏབ། ད་ཕྲེང་བ་དེ་གོན་དགོས་ན་བར་ར་རྒྱན་ཆ་བཞག་དེ་གོ་ནོ་ལྟ་བུ་ཡིན་ད་དང་ད་ཁིར་གི་ཡིན་ན་མི་འདི་སྐད་ཆ་དེ་བཤད་ཁྱོང་འདུག་མི་ཆོག་གོ་ཟེར་ནོ། ད་གཏམ་དཔེ་དེ་ཁུ་ར་སྦྱང་དགོས་གི་བཤད་དགོས་གི་ཟེར་ནོ་ལ་ཀ་ད་ནི་གཏམ་དཔེ་བཤད་སོང་ན་ད་ཕལ་ཆེར་ཡིན་གྱི་ན་ད་བར་ར་རྒྱུག་སྟངས་ཆེ་པོ་མེད་ནི། ལོ་རེ་རེ་བལྟས་ན་ལོ་རེ་རེ་ངར་ནི། ལོ་རེ་རེ་བལྟས་ན་ལོ་རེ་རེ་གོང་འཕེལ་བ་ནི་དེ་མོ་ཟེར། དེ་མོ་ད་དེ་གཏམ་དཔེ་འདི་བཤད་གོ་ནོ་འདི་གང་རེད་ཟེར་ན་ད་སྤྱི་ཚོགས་ཀྱི་སྟེང་ང་ཡིན་གྱི་ན་དེ་ནུས་པ་ན་ལུགས་དོ་ནི། ད་གང་རེད་ཟེར་ན་མདོ་འཛིན་པ་གི་ན་ནང་གཏམ་དཔེ་བཞག་གི་བཤད་གོ། ཡ་དེ་འཕྲོ་ནས་ཡིན་གྱི་ན་ད་ཅིག་ག་ནི་ཅིག་ཚོགས་འདུ་ཆེ་ཆུང་རེ་འཚོགས་ན་ར་ཡང་དེའི་ནང་དེ་ཡང་གཏམ་དཔེ་བཞག་གི་བཤད་གོ་ནི། ད་ང་ཅི་ལས་ཡིན་ན་ད་འུ་འགོ་ཁྲིད་ཟིག་གི་ཡིན་ན་གཏམ་བཤད་ཟིག་གི་ན་ར་ནང་ན་གཏམ་དཔེ་ཁུར་ཟིག་མེད་གི། ད་རུང་འགོ་ཁྲིད་ཀྱི་གཏམ་བཤད་ཀྱི་ནང་ན་ར་གཏམ་དཔེ་ཆ་རེ་བཞག་གི་འཇོག་གོ་ནི། ད་གཏམ་དཔེ་འདི་ཡིན་ན་ད་ཅིག་ནུས་པ་ནི་རུ་ཅིག་འགྲན་བསྡུར་རེ་གོ་ནི་གི་ནུས་པ་ནི་རུ་དེ་མོ་ཐོན་ནི་གོང་འཕེལ་ནི་རུ་དེ་མོ་གི་འཇོག་གོ་ནི་དེ་མོ་གི། དེ་མི་ཚད་ད་གང་རེད་ཟེར་གྱི་ན་འདི་ལ་ཀ་ནས་ད་ས་ཆ་སོ་སོ་གི་བར་ནས་ཟེར་གྱི་ཕན་ཚུན་ལ་དྲིལ་བསྒྲགས་ཡིན། ད་དེ་འཕྲོ་ནས་ད་ཕན་ཚུན་གྱི་ཉམས་མྱོང་བླངས་ཡིན། ད་གང་རེད་ཟེར་ན་ད་གཅིག་གོ་གཅིག་གོ་ཡིན་ན་ད་གཏམ་དཔེ་ཁྱོས་མི་ཤེས་ནོ་ངས་ཤེས། ཀ་གིས་མི་ཤེས་ནོ་འདིས་ཤེས། དེ་ད་ས་ཆ་སོ་སོ་གི་གཏམ་དཔེ་གི་གནས་ཚད་མི་གཅིག་དེ་འཕྲོ་ནས་ཡིན་ན་ས་ཆ་སོ་སོ་གི་གཏམ་དཔེ་གི་འཇོག་ལུགས་མི་གཅིག་དཔེ་བཞག་ན་ཡིན་ན་ད་ཁྱོད་འདི་ར་ནག་ཚོ་བ་18་ཟེར་གོ་ནོ། ད་ཁྱོད་ཡིན་གྱི་ན་ད་འདི་ནས་རེབ་གོང་ཁོག་པ་12་ཟེར་གོ་ནོ་བར་འདི་མཚོན་ནོ་ཡིན་ན་གཏམ་དཔེ་གི་ནང་ན་རྫིག་ཟིག་ཅང་མེད་གི། ད་མགོ་ལོག་མཚོན་ཡིན་ན་གཏམ་གི་ནང་ན་རྫིག་ཟིག་ད་གོ་མ་མྱོང་ནི། ད་སྲིད་པ་གི་ཁེལ་བཤད་བཤད་ལས་གོ་ནི། ད་མདོར་བསྡུས་བཤད་ན་དེ་མོ་རེད། དེ་ཡིན་གྱི་ན་ཡང་ཉམས་མྱོང་དེ་གཏམ་དཔེ་གི་ནང་གི་ཉམས་མྱོང་བརྗེ་རེས་དེ་འདི་ཚོགས་གོ་ནོ་གི་འབྲས་བུ་ཟིག་དེ་བཤད་ལས་སོང་ན་ཡིན་གྱི་ན་ད་དེ་ཆེས་བཤད་དགོས་གི། དེ་ཆེས་བཤད་ལས་ཤེས་དགོས། དེ་བཤད་ན་མཐར་གཏུགས་བཤད་ན་ཤེས་ཐུབ་ན་དེའི་ནང་དོན་ཆི་ཟིག་རེད་ཟེར་ན་ད་འུ་ཟོ་ར་ནག་ཚོ་བ་18་ས་འདི་ཙམ་ཕུད་གཏོང་ཟིག་ཡིན་ན་དེའི་ནང་དོན་ཆི་ཟིག་རེད་ན་རྫིག་ཟིག་མིན། དེའི་ནང་དོན་དེ་འུ་ཟོ་ས་ནས་ཡིན་ན་ད་སྡོམ་ཚིག་རྒྱ་ཡིག་ཟེར་ནོ། ད་དཔེ་བཞག་ན་སྡོམ་ཚིག་ཟེར་གོ་ནོ་དེའི་ནང་དོན་དེ་གོ་བ་ལོན་རྒྱུ་ནི་དེ་མོ་གི་ལ་ཀ་ཆོག་དེ་དང་ཡང་འདི་ལ་ཀ་འདི་ནི་ཕལ་ཆེར་ཡིན་ན་ད་ཕན་ཚུན་ལ་གཅིག་གོ་གཅིག་གོ་ཡིན་ན་ད་ཉམས་མྱོང་དེ་བརྗེ་རེས། མཉམ་དེ་གཅིག་གོ་གཅིག་གོ་སློབ་སྦྱོང་ཡིན། ད་དེ་མོ་ཟིག་གོ་ནོ་གི་ནི་ནུས་པ་ནི་འགྲོ་དེ་མོ་ཟིག་ཐོན་ནི་གྲུབ་འབྲས་ནི་འགྲོ་དེ་མོ་ཟིག་ཡོད་ནི་ད་རྒྱུ་མཚན་ནི་དེ་མོ་ཟིག་རེད་ཡ། རེད། སྐུ་ཞབས་ཚེ་དཔལ་ལགས། གཞུག་ནས་ཁྱེད་གཏམ་དཔེ་གི་རིན་ཐང་འདི་ཅི་མི་བཤད། དེ་རིན་ཐང་དུ་ང་འདི་གོ་གི་དུ་ཅི་ནས་བཤད་ནི་ཡིན་ན་བཤད་ཐང་ཟིག་མ། ད་ཁྱེད་དེ་ན་དམངས་ཁྲོད་དུ་དར་ཁྱབ་ཆེ་ནོ་སྟབས་གི། དེ་འཕྲོ་ནས་ད་དམངས་ཁྲོད་ན་ཁུར་གི་གཏིང་ཟབ་མོ་སྟབས་གི། ད་དར་ཁྱབ་ཆེ་ནོ་ཟིག་གཏིང་ཟབ་མོ་ཟིག་དེ་མོ་གི་ངག་རྩོམ་ཡོང་སྟབས་གི་ད་གཏམ་དཔེ་འདི་རིན་ཐང་འདི་ད་ཉམས་ཐུབ་གི་མེད་ནོ་ད་ཁུར་གི་རིན་ཐང་། ད་གཏམ་དཔེ་འདི་ད་རུང་ཉམས་ཐུབ་གི་མེད་ནོ། ད་རུང་ཡིན་ན་ད་འདི་སྤྱི་ཚོགས་ཆི་མོ་ཟིག་ཡིན་ན་ལོ་རྒྱུས་ཡང་འཕེལ་རིམ་ཆི་མོ་ཟིག་འགྱུར་ལྡོག་ཆི་མོ་ཟིག་ཡོང་ན་ར་གཏམ་དཔེ་འདི་ཉམས་ཐུབ་གི་མེད་ནོ་ག་ད་ཁུར་གི་རིན་ཐང་དེ་ད་དེ་མོ་དེ་ཁྱོད་གསེར་ག་དཔེ་བཞག་གཏོང་ཡིན་ན་ར་ཁྱོད་ནམ་ཐང་ང་མ་ཞོག་དོ་གང་ནས་ནམ་ཁུར་གི་ལོང་ན་ཁུར་གི་སེ་རུ་རེད། གཉིས་ཀྱི་སྟེང་ནས་ཆི་ཟིག་རེད་ཟེར་ན། མི་རིགས་ཀྱི་རིག་གནས་འདི་དག་འདི་གང་ཡིན་ན་དམངས་ཚོགས་ཀྱི་འཚོ་བ་གི་ཁྲོད་ཀྱི་གྲུབ་ཆ་དེ་རེད། གཏམ་དཔེ་འདི་དག་དམངས་ཚོགས་ཀྱི་འཚོ་བ་ཁྲོད་ཀྱི་གྲུབ་ཆ་དེ་རེད། དམངས་ཚོགས་ཀྱི་འཚོ་བ་མ་ཉམས་ན་གཏམ་དཔེ་འདི་ཉམས་འགྱོ་ནོ། དམངས་ཚོགས་ཀྱི་འཚོ་བ་དང་འབྲེལ་ལས་ད་གི་གཏམ་དཔེ་འདི་ཡོང་དགོས་ནི། དེ་གི་ད་གཏམ་དཔེ་གི་རིན་ཐང་འདི་ད་དམངས་ཚོགས་ཀྱི་འཚོ་བ་གི་ཁྲོད་ཀྱི་ད་རིན་ཐང་ཅན་གི་ད་ཆི་ཟེར་དགོས་ན་ངག་རྩོམ་རྩ་ཟིག་ད་དམངས་ཚོགས་ཀྱི་འཚོ་བ་ཡ་བརྟེན་ནས་གཏམ་དཔེ་ཡོང་། གཏམ་དཔེ་ཡ་བརྟེན་ནས་འཚོ་བ་དེ་དག་བརྟེན་གྱི་ད་ཁུར་གི་ཕྱོགས་བསྡོམས་ན་འགྲོ་ཡི་དེའི་ནང་གི་བླང་དོར་བྱེད་ཐུབ་ཡི། དེ་འཇོག་ནུས་ད་གཏམ་དཔེ་གི་རིན་ཐང་ན་ནི་དེ་མོ་གི་ད་གཏམ་དཔེ་ར་རིག་གནས་གཉིས་ཀ་ད་དེ་འཚོ་བ་ར་གཏམ་དཔེ་གཉིས་ཀ་འབྲེལ་བ་ངོ་ལ་ཀ་ནི་འཚོ་བ་ཡ་བརྟེན་ནས་ད་དེ་གཏམ་དཔེ་དེ་བྱུང་། ཡང་གཏམ་དཔེ་ལ་བརྟེན་ནས་ད་དེ་ཡིན་ན་ད་འཚོ་བ་གི་གནས་ཚུལ་དེ་ད་སྤྱིར་བསྡོམས་ཡིན་དེའི་ནང་གི་བླང་དོར་དུ་ད་ལྟ་ན་ཧ་བའི་ད་གཏམ་དཔེ་གི་ལམ་ནས་ཐག་གཅོད་མྱོང་ནོ་འདི་མོ་ཡིན་ན་ད་རིན་ཐང་ཅན་གི་སྐད་ཆ་ཟིག་དེ་དག་ངག་རྩོམ་ཟིག་ད་གཏམ་དཔེ་གི་རིན་ཐང་གཉིས་པ་མོ་རེད། རིན་ཐང་གསུམ་པ་མོ་གི་ལ་ཁ་བཤད་རེ་འཇོག་བྱས་ན་ནི་གཏམ་དཔེ་འདི་ཁུར་གི་སྣ་མང་རང་བཞིན་གི་གཏམ་དཔེ་གྲངས་ཀ་མང་ནི། འདི་ཡིན་ན་ཁྱོད་གྲངས་ཀ་ཆི་མོ་ཟིག་ཡིན་ན་བཤད་མི་ཐུབ་ནི། དེ་ཚོ་ནས་ཡིན་ན་ད་ངག་རྩོམ་འདི་དག་ནས་ཡིན་ན་ད་ཆི་ཟེར་དགོས་ནི་ཨེ་ཡོད། ཡུན་རིང་གི་རང་བཞིན་ལྡན་ནི། ཡུན་རིང་གི་རང་བཞིན་ལྡན་ནི། ད་གང་རེད་ཟེར་ན་འདི་ཡིན་ན་ད་ཉམས་མི་ཐུབ་ནི། ད་ཡུན་རིང་ད་ད་སང་ཀུ་དང་བར་ཀུ་ཀུ་ས་མི་འཇུག་ཟེར་གྱི་དེ་མིན་ནི། ཁུར་གི་ཡུན་རིང་རང་བཞིན་ལྡན་ནི། དེ་འདྲ་ད་གང་ད་ཐུན་མོང་རང་བཞིན་ལྡན་ནི། ད་གང་རེད་ཟེར་ན་འདི་སུ་ན་རྒྱ་བོད་སོག་གསུམ་སུ་གི་གོ་ན་ར་འདི་ཐུན་མོང་རང་བཞིན་གི་ད་ཁུར་གི་དེ་བཀོལ་སྤྱོད་ཡིན་ན་ཆོག་ནི། དེ་འདྲ་ད་འདི་རྒྱུན་རིང་ནི་ད་འདི་དག་ནས་ཡིན་ན་གྲངས་ཀ་མང་ནི་ད་ཁུར་གི་རྒྱུན་སྲིང་གི་ད་ཁུར་གི་ངག་རྩོམ་རྩ་བ་ཡིན་ནོ། དེ་ལྟ་བུ་ད་གཏམ་དཔེ་གི་རིན་ཐང་ཕལ་ཆེར་ཡིན་ན་ད་འདི་མོ་ད་གོ་བ་ལེན་དགོས་ན་དེ་མིན་ཡིན་ན་གཏམ་དཔེ་གི་རིན་ཐང་ང་འདི་གི་ཆེ་པོ་དུ་བཤད་མི་ཤེས་ད་དེ་མོ་ད། རེད། དེ་ཅི་ལ་མི་ལེ་ཚན་ཡིན་ན་སྐར་མ་30་མིན་ནས་ཡོང་ནི་མ་རེད། ལེ་ཚན་མཇུག་རྫོགས་ཁ་ཁྱེད་སྤྱི་སྡོམ་གི་སྐད་ཆ་ཐུང་ཐུང་ཟིག་ཅིག་མི་བཤད། ད་ང་མཇུག་མཐར་བཤད་རྒྱུ་དེ་ནི་བརྙན་འཕྲིན་འཕྲིན་གྱི་ང་འགན་ཡིན་ན་ད་ལྟ་མཁན་དང་ཉན་མཁན་རྣམ་པ། ང་མཇུག་མཐར་བཤད་རྒྱུ་དེ་ནི་ཆི་གི་ཡིན་ཐུབ་ཟེར་ན། ད་ང་ད་སང་ཅི་ཅི་གླེང་མོལ་གི་ལེ་ཚན་འདིའི་ནང་ང་ཡིན་ན་གཅིག་ཡིན་ནོ་དེ། ད་ང་མདོ་འཛིན་པ་བཀའ་དྲིན་ཞིག་འདི་དག་དེ་ཡིན་ན་ད་ང་བཤད་རྒྱུ་གཅིག་ཡིན། གཉིས་པ་མོ་ང་བཤད་རྒྱུ་ཅི་དེ་ཡིན་ན་འུ་ཅག་བོད་ཀྱི་སྲོལ་རྒྱུན་རིག་གནས། ལྷག་པར་དུ་ཡིན་ན་ད་གཏམ་དཔེ་རིག་གནས་འདི་དག་འདི་རྒྱུན་འཛིན་དང་སྲུང་སྐྱོབ་བྱེད་རྒྱུ་ལ་ཀ་ནི་ང་རང་གི་ཡིན་ན་ད་རེ་བ་ཡིན། ད་ཆི་དེ་རེད་ཟེར་ན་འུ་ཅག་བོད་ཀྱི་མཁས་པ་ཆེན་པོ་རྡོ་བིས་དགེ་བཤེས་ཚང་གི་ཡིན་ན་གསུངས་ནོ་ཆི་དེ་རེད་ཟེར་ན། ཁ་ལ་གཏམ་དང་ལག་ལ་གོས། བློ་ལ་འཆར་སྒོ་སྟོབས་འབར་བ། དེ་ཡི་བྱ་བ་ཆེ་བྱས་ཀྱང་། ཆུ་ཀླུང་རི་ནས་བབས་པ་འདྲ། དེ་ད་དེ་ད་ཁྱོད་ཁ་ན་གཏམ་ཟིག་གོ་ལི། ལག་ན་གོས་ཟིག་གོ་ལི། ཁྱོད་བློ་ར་རི་ཀ་ཟིག་ར་འཆར་སྒོ་དུ་ཡོད་བཏང་ན། ད་ཁྱོད་བྱ་བ་ཆི་ཟིག་ལས་ན་ཡིན་ན་ར་ད་ཆུ་མར་ར་བབས་བཏང་ཁ་རི་ཡིན། འདི་ད་ལི་ཡིན་ན་དེ་ད་ལི་ཡིན་ན་ས་བོ་ད་ལི་གསུངས་ནོ། དེ་ཡིན་ན་ཁྱོད་བོད་མི་མང་གི་རྩ་ནས་རང་གི་ཡིན་ན་ད་རིག་གནས་ཡུལ་སྲོལ་འདི་དག་འདི་ར་བོད་ཀྱི་གཏམ་དཔེ་འདི་དག་འདི་རྒྱུན་འཛིན་ལས་རྒྱུ་འདི་དག་འདི་ད་ང་རང་གི་རེ་བ་ཡིན། འདི་དག་དག་ཅིག་ཡིན། ཁྱད་པར་དུ་གང་རེད་ཟེར་ན་ད་ཁྱོད་ན་ཉན་མཁན་འདྲ་ལྟ་མཁན་ཡོང་གི། ཕོ་མོ་རྒན་གཞོན་སུ་དང་སུ་ཟིག་ཡིན་ན། སྐྱེ་ཕོ་མོ་གང་དང་གང་ཟིག་ཡིན་ན་ད་བོད་ཀྱི་སྲོལ་རྒྱུན་རིག་གནས་འདི་རྒྱུན་འཛིན་བྱེད་རྒྱུ་ར། འོ་སྐད་ཡིན་ན་ད་འདི་སྲིད་གཞུང་རིམ་པ་ར་ད་སྡེ་བ་རིམ་པ་གང་དང་གང་ཟིག་ཡིན་ན་འདི་ལ་ཁ་འདི་རྒྱབ་སྐྱོར་བྱེད་རྒྱུ་ད་ང་སྙིང་ཐག་པ་ནས་རེ་བ་ཟིག་བྱས་ནས་ཡིན། ད་དེ་ཡིན་ཡ། བཀའ་དྲིན་ཆེ། རེད། ལྟ་མཁན་རྣམ་པ་ད་ཚང་མས་ཤེས་ནི་རེད། བོད་ཀྱི་གཏམ་དཔེ་འདི་ཡིན་གྱི་ན་བོད་སྐད་ཀྱི་ཉིང་བཅུད། ཡང་དམངས་ཁྲོད་ངག་རྩོམ་གྱི་ཉིང་བཅུད། ཡང་སྐད་ཆའི་སྒྱུ་རྩལ་ཡིན་ནོ་རྐྱེན་གྱིས་ད་འདི་རྒྱུན་འཛིན་དང་དར་སྤེལ་ཡེད་དགོས་ནོ་བཤད་མི་དགོས་པ་ཟིག་རེད། རེད། ལྟ་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་བདེ་མོ།